འོག་ཏུ་མ་ལ་སེ་ཡ་ན་ཤ་སིན་དྷུ་ཡེ་ཏ་བི་ཡ་མུ་ཁ་ས་རྒྱ་མཚོ་ས་རྒྱ་ས་སུ་ནེ་ས་རྒྱ་མཚོ་སུ་མི་སྡིག་པ་ཆེན་པོ་ཞིག་དེ་བས་སྐྱེ་མེད་གྲོང་ཆེན་པོ་ས་ཤིན་ཏུ་སུ་མི་སེར་ཀ་ནེ་རེ་སུ་ནུ་རྒྱལ་བའི་རིང་ལུགས་མ་ན་ས་ཤིན་ཏུ་གཙང་སུ་ན་ར་ར་མི་སྡིག་པ་སུ་ནུ་བུ་བའི་མི་འགྲོ་གི་ལྷ་མི་ས་བྱང་པ་ཕྲེང་བ་ཐེ་ལ་ས་དགེ་འདུན་ལ་ལ་ས། རྒྱུད་གསུམ་ངག་སྐྱོར་སྤྲད་དེ་སློབ་མ་སོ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 ་གིས་ད་ལོ་རིམ་དང་པོ་ནས་བྱས་བྱས་པ། ཏོག་ཏོག་ཏོག་དུས་ཚོད་ཐུབ་པ་བཏོན་བྱས་ངག་སྐྱོར་ཟིན་བྱས་བློ་ལ་ཟིན་བྱས་རེད་བ། འོ་དེ་ད་མཐའ་མའི་གི་ག་སོ་ནི་ལོ་རིམ་ལྔ་པའི་གི་ཐོན་རྒྱུགས་ཡིག་ཚད་དེ་ཆ་ཚང་ལེགས་གྲུབ་ཟིན་པ་དང་། ཨ་ནི་ང་ཚོའི་ཕྲུ་གུ་ག་ཚོད་ཙམ་ཅིག་ཡ་རྒྱུད་གསུམ་བོད་བརྙན་འདུག་དེ་ཚོ་ཡང་ཐོ་ལེན། ཐོ་ལེན་པ་ནང་བཞིན་ཨ་ནི་ང་ཚོས་དུས་ཚོད་བཟོས། ད་དེ་ཚོ་ལ་ཡང་སྒྲིག་གཞི་ཡོད་རེད། རྒྱུད་གསུམ་དེ་ཡིན་གཅིག་མིན་གཅིག་ང་ཚོའི་མཐོ་སློབ་ཀྱི་དུས་ཚོད་གཏན་འབེབས་བཟོས་པ་དེའི་ནང་ལ་དཔེར་ན་ཕྲུ་གུ་ད་ལོ་འགྲོ་བ་ན་བདུན་བྱུང་ཡོད་རེད་བ། ད་བདུན་དེ་ཡང་ཨ་ནི་ཁོ་རང་ཚོ་རྒྱན་བརྒྱབ་བྱས་སུ་སྔ་འདིང་སྤྲད་ཡོད་རེད་བ། སྔ་འདིང་དེ་རྒྱན་བརྒྱབ་ཚར་སོང་ན་དེ་རིམ་པ་ད་ག་རང་ལ་ངག་སྐྱོར་ཆ་ཚང་སྐྱོར་ཡ་རེད། མ་གཞི་ཡང་སྐྱོར་མ་ཐུབ་པ་བྱས་མ་ཕྱིར་འཐེན་བྱས་བྱས་སང་ཉིན་གནངས་ཉིན་སྐོར་སྐྱོར་ཟེར་དེ་ང་ཚོས་ཁས་ལེན་བྱེད་དགོས་མ་རེད། ད་ག་རང་ལ་མུ་མཐུད་བྱས་སྐྱོར་ཡ་ཡོད་རེད་བ། ད་དེ་རིང་མ་ཚར་བ་ན་སང་ཉིན་སྐྱོར་ཆོག་གི་རེད་བ། འོ་དེ་འདྲའི་སྒྲིག་གཞི་བྱས་བྱས་བརྒྱ་ཆར་མ་སོང་ན་བརྒྱ་ཆ་50་ཚད་གཞི་ཞིག་མ་ལོངས་ན་རྒྱུད་གསུམ་སྤྲད་པ་ལ་བརྩི་དགོས་མ་རེད། གསུམ་སྤྲད་པ་ཨ་འདྲ་བསམ་ཡ་ད། ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་མེད་ད་ར། ཨ་ནི་མཐའ་མ་ང་ཚོ་བཞི་པའི་སྐབས་ལ་ང་ཚོའི་སྒང་གི་སློབ་མ་ཐོན་ར། སློབ་མ་ཐོན་དུས་ཁོང་ཚོ་ཨ་ནི་བུ་མོ་དྲུག་དང་བུ་གཅིག་སྤྲད་ད་ར། ཨ་ནི་སྤྲད་དུས་ང་ཨ་ནི་དེ་དུས་ད་ཨ་ནི་བསམ་ང་རང་ཡང་སྤྲད་ཐུབ་རེད་འགྲོ་བསམ་ད་ར། ག་ལ་ན་ང་ནམ་རྒྱུན་ལོ་རིམ་ལོ་གཅིག་གི་ད་ངག་རྒྱུགས་སྤྲད་དུས་ར་ཨ་ནི་རྒན་ལགས་ཚང་མ་བཞུགས་ཡོད་ར། ཨ་ནི་ནམ་རྒྱུན་ད་ང་རང་སློབ་མ་གྲོགས་མོ་དང་འདི་ལ་སྤྲད་དུས་ར་ཨ་ནི་འཚབ་ཀྱི་མེད་ད་ར། ཡིན་ནའི་རྒན་ལགས་འགྲམ་ལ་སླེབས་ར་གཅིག་འཚབ་ཀྱི་འདུག་ར། ཨ་ནི་སྐྱོ་གནས་ར་ནམ་རྒྱུན་སྐར་མ་ཆུ་ཚོད་ཕྱེད་ཀ་སོང་ན་ལ་བཏང་འགྲོ་ན་ར། ཕར་ལ་རྒན་ལགས་འགྲམ་སླེབས་དུས་སྐར་མ་20་ཡང་མིན་ན་15་ཨ་འདྲ་འགྲོ་ཡོད་ཡོད་མགྱོགས་པོ་སྐྱོར་ཤོར་གྱི་འདུག་ད་ར། ཨ་ནི་སྔོན་ཆད་ཨ་འདྲ་བསམ་གྱི་ད་ང་རྒྱུད་གསུམ་ངག་རྒྱུགས་ད་འཇུག་ཐུབ་རེད་ནི་ང་སྤྲད་ཐུབ་མ་རེད་ཡ། སྤྲད་ནས་ལ་ད་མི་ཚང་མ་གིས་ལ་ང་ར་ད་ཞབས་འདྲེན་འགྲོ་ཞུས་རེད་ཨ་འདྲ་རོ་བསམ་གྱི་འདུག་ད་ར། རྒྱུད་བཞི་ཆ་ཚང་མཉམ་དུ་བློ་རྒྱུགས་སྤྲད་དེ་ཧ་ཅང་ཁག་པོ་རེད། དེ་ཡིན་དུས་རྒྱུད་གསུམ་དེ་ད་རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་བྱས་བྱས་ལེའུ་ཕལ་ཆེར་ལེའུ་དྲུག་བྱས་ལེའུ་31་བྱས་ལེའུ་25། འོ་དེ་བསྡོམས་པའི་གི་ཧ་ལམ་ཤོག་གུ་ཕལ་ཆེར་དེང་སང་གི་དེབ་གཟུགས་ལ་ཡིན་པ་ན་དེབ་གཟུགས་ཆེ་དེ་ཕལ་ཆེར་ཤོག་གུ་200་ལྷག་ཙམ་ཡོད་རེད། ཤོག་གུ་ཤོག་ལྷེ་འདྲ་པོ་ཡིན་ན། འོ་དེ་འདྲས་ཞིག་ད་ཁོང་ཚོས་བློ་རྒྱུགས་ཕུལ་བསྡད་ཡོད། ད་འདི་ཡང་ད་ལྟ་ཆུ་ཚོད་ཆ་བཞག་པ་ཡིན་ན་ཆུ་ཚོད་མགྱོགས་པ་དེ་ཚོས་གཉིས་དང་ཕྱེད་ཀ། ད་ཏོག་ཙམ་འགོར་བ་ཡིན་ན་གསུམ་བཞི། ད་ཆུ་ཚོད་བཞི་ལྷག་ད་འགོར་གྱི་མ་རེད། ད་ཆུ་ཚོད་བཞི་ནས་མང་པོ་ཞེ་པོ་དུས་ཚོད་འགོར་སོང་ན་ཡང་ང་ཚོས་འདི་ཡང་རྒྱུད་གསུམ་ཚད་ལྡན་འཁྱོལ་བ་ལ་བརྩི་དགོས་མ་རེད། ང་སྐྱེས་ས་དེ་ཁམས་སྨར་ཁམས་རེད་ད་ར། ཨ་ནི་ཆུང་དུས་ཀྱི་སྐབས་ད་ལོ་2་སྐབས་ལ་ནི་ང་ཕ་མ་དང་མཉམ་དུ་ནི་ལྷ་ས་ལ་སླེབས་རེད། དེ་ནས་ད་ལོ་2་ནས་གཞན་ལོ་5་6་བར་དུ་ནི་ང་ལྷ་ས་རང་ལ་འཚར་ལོངས་བྱུང་ད་ར། ཨ་ནི་དེ་དུས་སློབ་གྲྭ་དང་འབྲེལ་ཁེ་གོ་གང་ཡང་འགྲོ་ཡ་རག་ཡོད་མ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ལོ་6་ཙམ་ལ་ནི་པཱ་ལགས་དང་ལྷན་དུ་ནི་བལ་ཡུལ་ད་བལ་ཡུལ་ཉ་ལི་སྒང་ལ་ཨ་ནི་པཱ་ལགས་ཀྱིས་ཨ་ནི་དེའི་རྗེས་ནས་ཨ་ནི་པཱ་ལགས་ད་བོད་ལ་རང་ཤག་ལོག་ཨ་ནི་དེ་ནས་ཨ་ནི་ད་བལ་ཡུལ་ཉ་ལི་སྒང་ནས་ཨ་ནི་ང་ཟླ་བ་གཅིག་གཉིས་ཤིག་ཕར་རང་ལ་ལྷག་སོང་། ཨ་ནི་དེ་ནས་ཨ་ནི་དེ་རྡ་རམ་ས་ལ་ཉ་ལི་སྒང་ལ་འབྱོར་ནས་ཨ་ནི་དེ་ནས་སེ་ལ་ཀུའི་བོད་ཁྱིམ་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་སོང་། ཨ་ནི་སེ་ལ་ཀུའི་བོད་ཁྱིམ་ལ་ ལོ་2་རིང་ཚན་རིག་སྡེ་ཚན་ལེན་ར། ཨ་ནི་དེ་ལེན་ནས་ཨ་ནི་དེ་རྗེས་ལ་ཨ་ནི་སྨན་རྩིས་ཁང་ཡིག་རྒྱུགས་ཐེངས་མ་དང་པོ་བཏང་ཡིན་ད། ཨ་ནི་ཐེངས་མ་དང་པོ་དེ་ལ་རྒྱུགས་འདི་ཆགས་སྒུག་དུས་waiting list དང་པོ་ཆགས་སོང་། ཨ་ནི་དེ་རྗེས་ལ་ཨ་ནི་ས་རཱ་ལ་ནང་ཆོས་ལོ་1་སྦྱངས། ཨ་ནི་དེ་རྗེས་ལ་སྨན་རྩིས་ཁང་སླེབས་ཡོད། འོ་དེ་དེ་ཨ་ནི་ཚང་མ་སོ་སོ་ནད་པ་ལ་ཁ་ཤས་ཤེས་པ་སོ་སོ་ནད་པའི་རླུང་ག་ཚོད་བཏང་ནས་རོ། དེ་བར་དུ་རླུང་དེ་བཞག་ཁ་ཚེག་ཚེག་བྱེད་བར་ནད་པ་ཤེས་དུས་ནད་པ་སེམས་ག་ན་མགྱོགས་པོ་དྲག་གི་རེད། སྨན་གྱི་སྨན་ལས་ལྷག་སེམས་པ་ག་ན་དྲག་གི་རེད། ད་སྨན་རྩིས་མཐོ་སློབ་ཁང་དེ་སློབ་སྦྱོང་གནང་ཡས་དེ་བརྒྱུད་རིམ་འདྲ་པོ་དེ་རྩ་བའི་ད་ང་ཚོའི་བོད་མ་ཤོར་སྔོན་ལ་59་ཕན་ལ། ད་ཀོང་པོ་སྨན་ལུང་ཟེར་ད་དུས་རབས་བདུན་པ་བརྒྱད་པ་ནང་ལོགས་ལ་གཡུ་ཐོག་ཡོན་ཏན་མགོན་པོས་ཀྱིས་ད་སྨན་གྱི་སློབ་གྲྭ་བཙུགས་གནང་བྱས། ད་སྨན་པ་དཀའ་བཅུ་པ་དང་སྨན་པ་རབ་འབྱམས་པ་དང་སྨན་པ་འབུམ་རམས་པ་བྱས་བྱས་མཚན་ལྡན་གནང་བྱས། དེ་ནས་མར་ད་དབུ་འཛུགས་གནང་བ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྷ་ས་ལྕོག་པོ་རི་དེ་ནས་ལྷ་ས་སྨན་རྩིས་ཁང་། ལྷག་པར་དུ་ད་ལྟ་རྩེ་ཕོ་བྲང་ནང་ལོགས་ལ་ད་ལྟ་ཡང་སྨན་གྱི་སློབ་གྲྭ་དེ་འདྲའི་ཁ་ཤས་ཁ་ཤས་འདྲ་བྱུང་བསྡད་ཡོད་རེད། དེ་འདྲའི་བྱས་བྱས་ད་བརྒྱུད་རིམ་སློབ་སྦྱོང་གནང་སྟངས་རེད། ཨ་ནི་སློབ་ཁྲིད་གནང་སྟངས་རེད། དེ་བརྒྱུད་རིམ་གྱི་བར་མ་ཆད་པ་བྱས་བྱས་བཙན་བྱོལ་ནང་ལ་ད་59་ནས་ཚུར་ཕལ་ཆེར་དུས་རྒྱུན་འདྲ་པོ་ཞིག་ཟིན་བྱས་ད་ལྟ་བར་དུ་ང་ཚོ་འདུག་སེ་སློབ་སྦྱོང་གནང་བཞིན་པ་བྱས། ད་སྨན་སློབ་འདྲ་པོ་ཆ་བཞག་ན་ད་ལྟ་སྨན་སློབ་སྐབས་21། དཔེར་ན་སློབ་ཡུན་འདི་ད་ལྟ་ང་ཚོའི་གི་ལོ་ད་འདི་རེད། ལོ་6། ད་ཁྱོན་བསྡོམས་ལོ་6་དེ། ད་ལོ་6་ག་འདྲ་རེད་ཟེར་བ་ན། ལོ་དང་པོ་དེ་ལ་ད་ང་ཚོ་གི་ཡོངས་ཁྱབ་ཐོག་ནས་ད་ལྟ་སྨན་རྩིས་སློབ་ཕྲུག་ད་མི་སྤུ་གུ་100་200་ནས་བྱས་དྲག་གྲས་བྱས་བྱས་སྤུ་གུ་25 26 27་དེ་འདྲ་ཞིག་ཁོ་ཚོ་བདམས་བསྡད་ཡོད་རེད། ད་དེ་ནང་ལོགས་ནས་ཨ་ནི་བདམས་བྱས་ཨ་ནི་ཟླ་བ་6་ཅིག་ད་ནི་ང་ཚོའི་སྔོན་འགྲོ་ཟབ་སྦྱོང་བྱས་བྱས། སྔོན་ལ་ག་སོང་ནས་ད་མང་པོ་ཞིག་གཞི་རིམ་སློབ་གྲྭ་ནས་ཕེབས་པ་དང་། ཨ་ནི་ཕྱི་ལོགས་ནས་ཕེབས་ཡོང་དུས་བོད་ཀྱི་གསོ་བ་རིག་པ་དང་དེ་འདྲའི་ཐོག་ལ་དེ་གམ་ཚོད་རྒྱུས་མངའ་མེད་པ་དང་དང་པོ་ཞིག་གོམས་འདྲིས་མེད་དུས། ད་རིག་གནས་མང་པོ་ཅིག་ཐོག་ལ་ཕར་གོ་རྟོགས་རུ་སྤེལ་ཡས་ཆེད་དུ་ཟླ་བ་6་རིང་གང་ལ་ད་ནང་ཆོས་ཡིན་ན་རེད། སྨན་དང་རྩིས་ཡིན་ན་རེད། དེ་མ་ཡིན་པའི་བརྡ་སྤྲོད་རིག་གནས་ལ་སོགས་མང་པོ་ཅིག་ང་ཚོས་ཟབ་སྦྱོང་སྤྲད་བྱས་ཟླ་བ་6་འགྲོ་བསྡད་ཡོད་རེད། ད་འདི་ནས་ཟླ་བ་6་རྫོགས་པ་དང་ཨ་ནི་གཞི་ནས་ལོ་རིམ་དང་པོ་འགོ་བཙུགས་པ་ནས་བྱས་བྱས་ལོ་5་ད་རྦད་དེ་སྨན་པ་དཀའ་བཅུ་པ་སློབ་སྦྱོང་རང་གནང་ཡས་ཀྱི་ལོ་5་དེ་ཆགས་བསྡད་ཡོད་རེད། ངས་སྒྲུང་ཅིག་བཤད་ག་ཨ་ནི། ང་ཆུང་ཆུང་སྒང་ལ་ཡ་ལྷ་སྒྲུང་བཙུགས་པ་རེད། ཨ་ནི་ལྷ་སྒྲུང་བཙུགས་བྱས། ཨ་ནི། ལྷ་སྒྲུང་བཙུགས་མཁན་དེ། ཨེམ་ཆི་རྒྱགས་པ་ཅིག་ཡོད། སྙིང་རྗེ། བླ་མ་པའི་གྲས་རེད། ངས་དེ། ལྷ་སྒྲུང་བཙུགས་པ་དེ་གི་ན་ཚ་བཏང་བྱས། ཕར་རྒྱུག་ཚུར་རྒྱུག་བྱས་བྱས། ཨེམ་ཆི་རྒྱགས་པས་ཟོས་སོང་ཟེར་ངས་སྐད་རྒྱབ་བསྡད་པ་རེད། ག་ད་བོད་པའི་སྨན་འདི་དཔེ་ཡག་པོ་རེད་ཤག་ཤེས་སོང་། ས་ཁྱེད་རང་ཚོ་འདི་དང་དོད་བྱས་བྱས། ཕྱོགས་གཅིག་ནས་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་བོད་ཀྱི་རིག་གཞུང་ཆགས་བསྡད་ཡོད་རེད། ད་འདི་ང་ཚོ་འདི་བོད་མི་རིགས་ཀྱི་ད་རིག་གཞུང་ཡིན་པའི་ཆ་ནས་འདི་ང་ཚོ་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་པ་ཞིག་དཔེ་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། འདི་ཁྱེད་རང་ཚོས་དོ་སྣང་ཆེན་པོ་བྱས། ཁ་ཐུག་ཁ་ཐུག་གི་ནད་པ་ལ་ཕན་ཐོགས་བྱས་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་གསོ་བ་རིག་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་གི་ཡོད་བསམ་པ་གཅིག་གིས་ཤེས་སོང་ང་། འདི་སེམས་ལ་བཞག་ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ། ད་ཁོང་ད་སངས་རྒྱས་རེད། དངོས་གནས་ཁོ་རང་ཁོང་ད་གསུང་རྒྱུ་འདི་བདེན་པ་རང་རེད་ཤག་ཨ་ནི་གཞུང་ནང་དང་ཨ་ནི་ལག་ལེན་ཡང་གཅིག་པ་གཅིག་རྐྱང་དེ་འདྲ་བྱུང་གི་འདུག་དེ་ཡིན་དུས་ཙམ་ད་གསོ་བ་རིག་པ་ད་དེ་འདྲས་ཀྱི་གྲས་ནས་འགྲོ་ཡ་གི་ད་ལས་ཀ་གཞན་པ་ཅིག་བྱེད་དགོས་འདྲ་བསམ་ཡ་ད་བསམ་ཡ་མི་འདུག་ཨ་འགྲོ་བསམ་སོང་ཨ། བོད་ལ་ད་ལྷ་ས་ལྕོག་པོ་རི་རེད། སྨན་རྩིས་ཁང་རེད། ད་ལྟ་བཙན་བྱོལ་ནང་ལ་སྨན་རྩིས་ཁང་དབུ་བཙུགས་པ་ནས་བྱས་བྱས་སྔོན་མ་གི་ད་ལྟ་སྨན་པ་བགྲེས་པ། ད་དེ་བར་ལ་ང་ཚོའི་དགེ་རྒན་བགྲེས་པ་མང་པོ་བྱུང་། ཚང་མས་ཀྱི་བློ་སྒྱུར་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་བྱས། དེང་སང་དུས་སུ་བུ་མང་པོ་ཅིག་ཡང་ད་ངག་ཐོག་མང་པོ་ཟེར་ནས་དཀའ་ལས་ཁག་རུ་རེད་ཤག་འདི་དོན་དག་དེ་སྦྱང་དགོས་འདུག་དོན་དག་དེ་ཤེས་མ་ན་འགྲིག་གི་འདུག་ཨ་ཟེར་བྱས་བྱས་དེ་འདྲས་གསུང་ད་གསུང་གི་རེད། ཡིན་ནའི་ད་རྩ་བ་དེ་ཚོ་བློ་ལ་མེད་ན་ཡིག་ཚད་བྲིས་ཡས་ཞེ་དྲག་ཞེ་དྲག་ཡོང་མི་འདུག་བ། འགྲེལ་པ་དཔེ་དེ་དཔེ་ཆ་མང་པོ་ཡོད་དུས་དེ་ཚང་མ་ངག་ཐོག་ཟིན་ཐུབ་མ་རེད་བ། ད་བློ་སྒྱུར་ཡོད་ན་རྩ་བ་དེ་ཚིག་གཅིག་དེ་ཟིན་པའི་ཐོག་ནས་འདི་ལ་འགྲེལ་བཤད་མང་པོ་བརྒྱབ་པ་ཡོད་རེད་བ། འོ་དེ་འདྲ་བྱས་བྱས་ད་བློ་སྒྱུར་རིགས་དེ་ད་ནང་ང་ཚོའི་གི་ དེང་སང་དུས་ཚོད་ལ་ད་གཞོན་སྐྱེས་དང་སྤྱི་ཚོགས་ཀྱི་སྟབས་བདེ་པོ་བྱས་པ་ན་ཁོ་རྙོག་དྲ་ཟེར་བ་རེད་དེ། ཡིན་ནའི་དོན་དམ་པའི་ཕར་བསམ་བློ་བཏང་པ་ཡིན་ན་དངོས་གནས་ཀྱི་ད་དངོས་གནས་ཀྱི་གཞི་རིམ་གྱི་མ་འོངས་པ་ན་ལག་ལེན་སྐབས་ལ་ནི་ག་པར་ཡིན་ན་བློ་སྒྱུར་དེ་ཡག་པོ་བྱུང་ན་དེ་ཕན་ཐོགས་ཅིག་ཏན་ཏན་གལ་ཆེན་པོ་རུ་ཆགས་བསྡད་ཀྱི་འདུག། ད་ལྟ་བར་དུ་ཡ་ལོ་ལྔ་ད་སྦྱངས་རེད། ཨ་ནི་ད་སྐབས་མཚམས་དེ་ལ་སྟོན་དགོས་དུས་ད་ཅིག་སྟོན་ཐུབ་ཀྱི་མ་རེད། ཨ་ནི་བསམ་དུས་ཨ་ནི་སེམས་པ་ཡང་སྐྱོ་ས་ར། ཨ་ནི་དེ་ད་ང་དཀྱིལ་མ་སྐྱོབ་དུས་སྐྱོབ་པའི་དཀྱིལ་མ་ལོག་ར་ཅིག་ད་ངུ་ཤོར་ས་ར། འོན་ཏེ་བཞིན་ད་ཐ་མ་བཟོ་དུས་ཨ་ནི་བསམ། ད་ལྟ་བར་དུ་ད་ང་སྐྱོ་རེད། ཡིན་ནའི་ད་ཆབ་ད་ངེད་ཀྱིས་ད་ཅིག་མ་འགྲིག་པ་འགྲོ་ཅིག་བྱས་སོ་འགྲོ་བསམ་ས་ར། ཨ་ནི་འོན་ཏེ་ཡིན་བསམ། ཡག་པོ་བྱུང་མ་སོང་བསམ་ས་ར། ཨ་ནི་འོན་ཏེ་གི་ཏིས་ཅིག་ཚང་མ་ད་འགྲུབ་བཟོ་ནས་ར། ཨ་ནི་སེམས་ནང་ལོགས་ལ་ཨ་ནི་བསམ་སོང་། འགྱོད་པ་ཆེན་པོ་ཞིག་ད་བྱུང་སོང་། ད་དགེ་རྒན་ཚང་མས་ཀྱི་སྐབས་སུ་ནས་ལོ་འདི་ལ་རྒྱུད་གསུམ་ཕུལ་མཁན་མང་པོ་འདུག་ཟེར་དུས་དགེ་རྒན་དང་ཚང་མ་དགའ་གི་རེད་བ། ད་འདི་ང་ཚོའི་སྲོལ་རྒྱུན་གྱི་མི་ཉམས་རྒྱུན་འཛིན་རེད། ཕྲུ་གུ་ཁོ་རང་ཚོ་ཡིན་ན་གང་ལ་གང་འཚམ་ཡིག་ཚད་མང་པོ་རེ་ཕན་བསྡད་དགོས་རེད་བ། འོ་འདི་ད་ལྟའི་ཕྲུ་གུ་རྒྱུད་གསུམ་སྤྲད་བསྡད་མཁན་འདི་ནང་ལོགས་ནས་ད་ལྟ་བུ་མོ་འདི་ཆ་བཞག་པ་ཡིན་ན་མོ་རྒྱུད་གསུམ་ཕུལ་བ་གཅིག་པོ་མ་རེད། དུས་རྒྱུན་ལྡན་ནས་ལོ་རིམ་དང་པོ་ནས་བྱས་བྱས་ཡིག་ཚད་དེ་ཚོ་ཡིག་སྒྱུར་དེ་ཚོ་ལ་ཨང་ཀི་དང་པོ་རྐྱང་རྐྱང་ལེན་ཡས་དང་རྦད་དེ་སློབ་སྦྱོང་རྒྱུན་དུ་འབད་བརྩོན་ཆེན་པོ་བྱེད་མཁན་གྲས་འདྲ་རེད། དེའི་སྟེང་ལ་ད་རུང་རྒྱུད་གསུམ་ཕུལ་རེད་བ། རྒྱུད་གསུམ་ཆ་ཚང་ཕུལ་ཡོང་དུས་ཙམ་པ་ལ་དངོས་གནས་ཀྱི་ད་ང་ཚོ་གི་སློབ་གྲྭ་ཡིན་ན་རེད། སྤྱི་ཚོགས་ག་པར་ཡིན་ན་མི་ཡག་པོ་བྱེད་མཁན་བྱུང་བ་ཡིན་ན་དེ་ད་ང་ཚོའི་གི་ད་ག་སོ་ནས་ཚོར་སྣང་ཙམ་མ་ཡིན་པར་སྤྱི་ཚོགས་ནང་ལ་མ་འོངས་པ་དགོས་ཡས་ཙམ་ཞིག་རེད་བ། གཞུང་འབྲུམ་ལ་སོགས་ཕྱི་ནས་ཕྱིར་བྱུང་དང་ཟེར་འགྲོ་བ། དཔེར་ན་མི་དེ་འདྲའི་ནད་པ་ནང་ལ་ཡོད་པ་བྱས། ནད་པའི་ཨེམ་ཆི་ཡོང་དུས་དང་ནད་གཡོག་དེ་འདྲ་ཡོང་དུས་ཙམ་ལམ་ཁ་ལ་ཞོ་འཁྱིལ་བ་དང་། དཀར་ཆུ་རིགས་འཁྱིལ་བ་དེ་འདྲ་མཐོང་བ་ཡིན་ན་རྟེན་འབྲེལ་བཟང་རུ་བརྩི་གི་འདུག་བ། དཀར་ཆུ་ཟེར་ལབ་བྱས། དེ་འདྲས་བྱས་བྱས་ཞོ་འདི་ཁོ་རྟེན་འབྲེལ་གྱི་དཀར་ཆུ་རིགས་རྟེན་འབྲེལ་བཟང་པོ་ཡིན་པ་སོང་ཙང་དེ་འདྲས་ཀྱི་ད་རྒྱུད་གསུམ་ཕུལ་བའི་རྗེས་དེ་ལ་ཞོ་ཅིག་འདུག་སེ་ཁོ་རང་རྟེན་འབྲེལ་དེ་བྱས་པ་ཡིན་ན་མ་འོངས་པ་ད་ཁོ་རང་ཚོ་འགྲོ་དོན་ཡག་པོ་ཡོང་ཡས་དང་དེ་འདྲས་ཀྱི་ད་རྟེན་འབྲེལ་ཡིན་ས་རེད། ཕ་མ་ད་དེ་ལས་མ་ར་ཨ་ནི། ང་ར་རྒན་ལགས་ལ་འདི་ཞུ་ཡིན་ད་ར། རྒན་ལགས་འདིར་སྨན་སྦྱང་མྱོང་མཁན་རེད་ད། ཨ་ནི་རྒན་ལགས་ཡིན་སོང་ཡག་པོ་བྱུང་རེད་ལགས། ཨ་ནི་ད་གཙོ་བོ་རྒྱུད་གསུམ་ལ་དེ་འདྲའི་དང་པོ་ངག་སྒྱུར་ཞུ་ཡ་རེད། ཨ་ནི་ཚང་མ་རྒན་ལགས་སྤྲད་ཡ་རེད། དེ་འདྲའི་སྤྲད་ཡ་ལ་ཁོ་ར་ཨ་ནི་མི་དེ་ལ་བསོད་ནམས་ཀྱི་རྒྱབ་རྟེན་དང་ཨ་ནི་དེ་འདྲའི་ཨ་ནི་བྱིན་རླབས་ཀྱི་ད་རྒྱུན་ཆེན་པོ་ཞིག་དགོས་རེད་ལགས་ཟེར། ཨ་ནི་ཁོ་རང་དེ་འདྲའི་འགྲོ་འཛོམས་ཡོད་རེད་ལགས། ད་འཛོམས་མེད་དུས་དེ་བཞིན་ད་ཁྱོད་རང་སྤྲད་ཐུབ་རེད། ཨ་ནི་ཕར་ལ་ད་ནོར་རན་དེ་ཨ་ནི་ད་ང་ཚོ་དེའི་སྐབས་ལ་ད་ང་རྒྱུད་གསུམ་སྤྲད་པའི་གི་ཞོགས་པ་དེ་ལ་ང་ཚོ་མཇལ་ཁ་ཐོབ་ར། འོན་ཏེ་ཞུ་ད་གཅིག་བྱས་ན་ཨ་ནི་ཁྱོད་རང་གིས་ད་ད་ལྟ་བར་དུ་ད་སྡིག་པ་བསགས་བཞག་རྒྱུ་དེ་གཅིག་བྱས་ན་ད་ལྟ་དག་རེད་ཨེ་འདྲ་གསུངས་ཟེར་ར། དེ་འདི་ད་ཨ་ནི་ང་རང་ཡང་བསམ་སོང་ད། ད་སྐྱོ་ནས་ཡང་ང་གཅིག་ངུས་ཚར་བའི་རྗེས་ལ་ང་རང་རང་ད་དེ་སྐུ་ལ་དགོངས་སུ་ཞུ་ར་ནི་བསམ་སོང་། ད་ང་རང་སྡིག་པ་དག་སོང་བསམ་ནས་ཨ་ནི་དེ་འདྲའི་ཕྱིན་སྤོ་བ་ཕྱིན་ད་ང་ད་ངུས་པའི་རྗེས་ལ་ང་རང་ཡང་ནམ་རྒྱུན་སྐྱོ་སྟངས་ནང་བཞིན་ཡང་སྐྱོ་ཐུབ་ཟེར་ར། འོ་འདྲ་ཟིན་ད་རྒན་ལགས་ལབ་རྒྱུ་དེ་ང་ཏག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 ་རེད་འདུག་ཨ་འགྲོ་བསམ་ནས་ཡང་ད་ང་རང་གི་བར་ཆད་ཐོག་སོང་བསམ་ཟེར་ར།